གནའ་སྔ་མོ་ཨ་ཁུ་སྟོན་པ་ཟེར་བ་ཞིག་ཡོད་པ་དེར་ཁྱིམ་མཚེས་ཕྱུག་བདག་ཅིག་ཡོད། ཕྱུག་བདག་དེས་ཨ་ཁུ་སྟོན་པར་བརྙས་བཅོས་བྱས་ཏེ། ཨ་ཁུ་སྟོན་པའི་ཁང་པའི་སྒེའུ་ཁུང་གི་འོག་ཏུ་སྟར་ཀའི་སྡོང་པོ་ཞིག་བཙུགས། ལོ་འགའི་རྗེས་སུ་སྟར་ཀའི་སྡོང་པོའི་ཡལ་ག་རྒྱས་ཏེ། དགུང་དུ་སྙེགས་ཤིང་། ཨ་ཁུ་སྟོན་པའི་ཁང་པའི་སྒེའུ་ཁུང་གི་དཀར་ཆ་བསྒྲིབས་ནས། ཉིན་མོ་ཡང་སྒྲོན་མེ་སྤར་དགོས་བྱུང་། ཨ་ཁུ་སྟོན་པའི་སེམས་ལ། ངན་པར་ངན་ལན་མ་སློག་ན། བརྙས་བཅོས་བྱེད་མཁན་མང་དུ་འགྲོ་ངེས་རེད་སྙམ། ཉིན་ཞིག་ཨ་ཁུ་སྟོན་པས་ཤིང་རིང་པོ་ཞིག་ཕྲག་པར་ཁུར་ནས་ཕྱུག་བདག་དེའི་སྒོ་འགྲམ་ནས་སོང་། ཕྱུག་བདག་གིས་དེ་མཐོང་ནས། སྟོན་པ། ཁྱོད་ཀྱིས་ཤིང་ཁུར་ནས་གང་དུ་འགྲོ་རྩིས་ཡོད། ཅེས་དྲིས་པར། ཨ་ཁུ་སྟོན་པས་ཧ་ལས་མདོག་གིས། ཁྱོད་ཀྱིས་ད་དུང་མ་ཤེས་སམ། དེ་རིང་ལྷ་ས་ནས་སྟར་ཤིང་ཉོ་མཁན་གྱི་ཚོང་པ་འབྱོར་འདུག་པས། སྟར་ཤིང་སྡོང་པོ་རེར་དངུལ་སྲང་100་རེ་སྤྲོད་ཀྱི་འདུག་ཁྱོད་ཀྱིས་སྟར་སྡོང་དེ་བཅད་ནས་བཙོངས་ན། ཉུང་མཐར་ཡང་དངུལ་རྡོ་ཚད་ཁ་ཤས་རག་རྒྱུ་གཏན་འཁེལ་རེད། ཁྱོད་མགྱོགས་པོ་མ་ཕེབས་ན། ཚོང་པ་དེ་ལོག་འགྲོ་གྲབས་འདུག་ཅེས་ལབ། ཕྱུག་བདག་གི་སེམས་ལ། ངའི་སྟར་སྡོང་དེ་ནི་སྦོམ་ཞིང་རིང་བས། རིན་གོང་ཆེན་པོ་རག་རྒྱུར་ཐེ་ཚོམ་མེད་བསམ་ནས། ལམ་སང་སྟར་སྡོང་དེ་བཅད་ནས་ཚོང་དུ་སོང་། ཡིན་ནའང་། གྲོང་དུ་སླེབས་དུས་ཤིང་ཉོ་མཁན་གཅིག་ཀྱང་མེད་སྟབས། ཕྱུག་བདག་དེ་ཁོང་ཁྲོ་ཆེན་པོ་ལངས་ནས། ཤིང་དེ་བུད་ཤིང་དུ་བཙོངས་རྗེས་བོང་བུར་ཞོན་ཏེ་ཁྱིམ་དུ་ལོག་ཕྱི་ཉིན་ཕྱུག་བདག་དེས་ཨ་ཁུ་སྟོན་པ་མཐོང་མ་ཐག་ཏུ་ཁོང་ཁྲོ་ཆེན་པོས། སྟོན་པ། ཁྱོད་ཀྱིས་ང་ལ་མགོ་སྐོར་བཏང་འདུག་གྲོང་དུ་ཤིང་ཉོ་མཁན་གཅིག་ཀྱང་མི་འདུག་ཅེས་བཤད། ཨ་ཁུ་སྟོན་པས། ངས་ཕྱུག་བདག་ཁྱེད་ལ་མགོ་སྐོར་གཏོང་ག་ལ་ཕོད། མགྱོགས་ཙམ་མ་ཕེབས་ན་ཤིང་ཉོ་མཁན་གྱི་ཚོང་པ་དེ་ལོག་འགྲོ་གྲབས་འདུག་ཅེས་མ་ཞུས་སམ། ཁྱེད་རང་ཕྱིས་དྲགས་པའི་རྐྱེན་གྱིས་རེད། ཅེས་བཤད་པ་ན། ཕྱུག་བདག་དེ་ག་ཤོད་འདི་ཤོད་མེད་པར་གྱུར། དེ་ནས་བཟུང་སྟེ་ཨ་ཁུ་སྟོན་པའི་ཁང་པའི་ནང་དུ་ཉི་འོད་ཕོག་ཅིང་དཀར་ཆ་གསལ་པོ་བྱུང་ངོ་། 抖音。